ཁ་སང་ཕྱི་ཚེས་2་ཀྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་གྲོས་ཚོགས་ཀྱི་འཐུས་མི་གཉིས་ཀྱིས་བོད་དོན་གྱི་ཐོག་ལ་ཁྲིམས་དོན་གྲོས་གཞི་གཉིས་ངོ་སྤྲོད་གནང་སྟེ། ཨ་མི་རི་ཀའི་གྲོས་ཚོགས་ཀྱིས་2002་ཀྱི་ལོ་ལ་གྲོས་ཆོད་གཏན་འབེབས་གནང་པ་གཞིར་བཟུང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཁ་སང་ཕྱི་ཟླ་5་པའི་ཚེས་2་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་མེ་ས་ཆུ་སེ་མངའ་སྡེའི་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་དང་ཧྥ་ལོ་རི་ཌ་མངའ་སྡེའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོས་ལེ་ཊི་ནན་རྣམ་གཉིས་ཀྱིས་གྲོས་ཚོགས་ཀྱི་ཉིན་རེའི་གསུང་བཤད་ཀྱི་དུས་སྐབས་ལ་ཚོགས་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་སྒྲེང་གཤོམ་གནང་སྟེ། བོད་མི་མང་གི་རེ་འདུན་དང་༧གོང་ས་མཆོག་ལ་དད་གུས། དེ་བཞིན་ཁོང་རྣམ་གཉིས་ཀྱིས་ཨ་མི་རི་ཀའི་ནང་ལ་བོད་དོན་གྱི་ཐོག་ལ་ལས་འགུལ་སྤེལ་བཞིན་པ་དེ་དག་ངོ་སྤྲོད་ཀྱི་སྒོ་ནས། བོད་ཀྱི་ནང་དེང་སྐབས་ཀྱི་གནས་སྟངས་ཀྱི་སྐོར་ལ་གླེང་སློང་གནང་སྟེ། བོད་དོན་གྱི་ཐོག་ལ་ཨ་མི་རི་ཀའི་སྲིད་གཞུང་དང་གྲོས་ཚོགས་ཀྱིས་དེ་སྔའི་ཁས་ལེན་དང་རྒྱབ་སྐྱོར་དེ་དག་ལག་ལེན་དོན་འཁྱོལ་བྱེད་རྒྱུའི་དུས་སུ་སླེབས་ཡོད་པའི་འབོད་སྐུལ་ནན་བཤད་གནང་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་མཆོག་གིས་གསུངས་དོན། Mr. Speaker, in 2002, Congress passed the Tibetan Policy Act to support the aspirations of the Tibetan people to safeguard their distinct identity. བཀུར་འོས་པའི་ཚོགས་གཙོ་མཆོག་ཕྱི་ལོ་2002་ཀྱི་ལོ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་གཞི་གཏན་འབེབས་གནང་བ་དེ་ཡིས། བོད་མི་རྣམས་ཀྱིས་རང་གི་ཐུན་མོང་མ་ཡིན་པའི་རང་བཞིན་ཁྱད་ཆོས་དེ་དག་སྲུང་སྐྱོབ་བྱེད་རྒྱུའི་རེ་འདུན་དེ་དག་ལ་རྒྱབ་སྐྱོར་བྱས་པ་དང་། ཁྲིམས་གཞི་འདི་ཡིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་དང་། བོད་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཇེ་བཟང་དུ་གཏོང་རྒྱུ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་དང་རྒྱ་ནག་གི་སྲིད་གཞུང་དབར་གྲོས་མོལ་བྱེད་རྒྱུ་སོགས་ཀྱི་གནད་དོན་དེ་དག་ལ་རྒྱབ་སྐྱོར་བྱེད་རྒྱུའི་ཁས་ལེན་བྱས་ཡོད། འོན་ཀྱང་སྐུ་ཞབས་ཇིམ་མེག་གོ་ཝན་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་དོན་ཁྲིམས་གཞི་འདི་གཏན་འབེབས་གནང་སྟེ་ལོ་ངོ་15་ཙམ་སོང་བའི་རྗེས་སུ་ཡང་བོད་དོན་གྱི་ཐོག་ལ་གྲུབ་འབྲས་དེ་ཙམ་བྱུང་མེད་པ་དང་། ཕྱི་ལོ་2010་ནས་བཟུང་བོད་རྒྱའི་འབྲེལ་མོལ་དེ་ཡང་བར་མཚམས་ཆད་པ་དང་། སྤྲུལ་སྐུ་བསྟན་འཛིན་དགེ་ལེགས་ལྟ་བུ་ཕལ་ཆེ་བ་དགེ་འདུན་པ་ཐེ་བའི་ཆབ་སྲིད་ཀྱི་བཙོན་པ་བརྒྱ་ཕྲག་སྐོར་ཞིག་རྒྱ་ནག་གཞུང་གི་དོ་དམ་འོག་ལ་ཚེ་སྲོག་ཤོར་བ་དང་། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་ཤིག་ཀྱང་འཛུགས་ཐུབ་མེད་སོགས་གསུངས་ཡོད་པ་རེད། སྐུ་ཞབས་ཇིམ་མེག་གོ་ཝན་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཀྱི་ཐོག་ལ་ཡང་ཐུགས་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། Today, he is one of the world's longest-serving political prisoners. China has refused to provide any details of his whereabouts. དེང་སྐབས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་འཛམ་གླིང་གི་ནང་ལ་སྲིད་དོན་གྱི་བཙོན་པ་དུས་ཡུན་རིང་ཤོས་དེ་ཆགས་ཡོད། རྒྱ་ནག་གིས་ཁོང་གི་གནས་སྟངས་ཀྱི་སྐོར་ལ་གནས་ཚུལ་ཕྱིར་བསྒྲགས་བྱེད་ཀྱི་ཡོད་མ་རེད། དེ་རིང་ངས་ཞུ་རྒྱུར། རྒྱ་ནག་སྲིད་གཞུང་གིས་པཎ་ཆེན་རིན་པོ་ཆེ་དང་འབྱུང་འགྱུར་༸གོང་ས་ཏཱ་ལའི་བླ་མ་མཆོག་གཙོས་པའི་བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཁག་གི་ཡང་སྲིད་ངོས་འཛིན་བྱེད་རྒྱུའི་ཐོབ་ཐང་དང་དབང་ཆ་ཡོད་མ་རེད་ཅེས་བརྗོད་རྒྱུ་ཡིན། དེ་ཡང་རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་དང་གསར་འགོད་པ་དང་ཡུ་གུར་བ་སོགས་བོད་ཀྱི་ནང་ལ་བོད་མི་གནས་ཡུལ་ས་ཁུལ་ཁག་ཏུ་འགྲུལ་སྐྱོད་བྱེད་རྒྱུར་དམ་དྲག་བྱེད་ཀྱི་ཡོད་པར་བརྟེན། སྐུ་ཞབས་ཇིམ་མེག་གོ་ཝན་མཆོག་དང་སྐུ་ཞབས་རན་ཌི་ཧོ་ཌན་གྷི་རིན་མཆོག་རྣམ་གཉིས་ཀྱིས་ཁྲིམས་དོན་གྲོས་ཆོད་ཞིག་ངོ་སྤྲོད་གནང་བ་དེས། བོད་ཀྱི་ནང་ལ་བོད་མི་གནས་ཡུལ་ས་ཁུལ་ཁག་ཏུ་འགྲུལ་བཞུད་བཀག་སྡོམ་འདིའི་ཇུས་འགོད་དང་ལག་ལེན་བསྟར་མཁན་རྒྱ་ནག་གི་མཐོ་རིམ་དཔོན་རིགས་མི་སྣ་དེ་དག་ཀྱང་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་བྱེད་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་པ་རེད། དེར་བརྟེན་སྐུ་ཞབས་ཇིམ་མེག་གོ་ཝན་མཆོག་གིས། གལ་སྲིད་རྒྱ་ནག་གིས་རང་གི་མི་སེར་དང་གཞུང་འབྲེལ་དཔོན་རིགས་དེ་དག་ཨ་མི་རི་ཀའི་ནང་ལ་རང་དབང་གི་ཐོག་ནས་འགྲུལ་བཞུད་བྱེད་འདོད་ཡོད་ན། ཨ་མི་རི་ཀའི་མི་སེར་ཚོ་ལ་ཡང་བོད་ནང་ཐེ་བའི་རྒྱ་ནག་གི་ནང་ལ་འགྲུལ་བཞུད་བྱེད་རྒྱུའི་རང་དབང་སྤྲོད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། All those who say they believe in the rights of Tibetans must move beyond words to concrete actions. I urge my colleagues. མཐའ་དོན་དུ་སྐུ་ཞབས་ཇིམ་མེག་གོ་ཝན་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་གསར་པའི་སྲིད་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་ཀྱི་སྐུ་ཚབ་ཞིག་འཕྲལ་མྱུར་དུ་བསྐོ་གཞག་བྱེད་དགོས་པ་དང་། བོད་དོན་ཐག་གཅོད་བྱེད་རྒྱུར་བོད་རྒྱའི་འབྲེལ་མོལ་དེ་དག་བསྐྱར་གསོ་བྱེད་རྒྱུར་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ལ་ནན་སྐུལ་མུ་མཐུད་བྱེད་དགོས་པ་དང་། དེ་བཞིན་༸གོང་ས་ཏཱ་ལའི་བླ་མ་མཆོག་དང་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་བོད་མིའི་སྲིད་དོན་གྱི་འགོ་ཁྲིད་དང་མཉམ་དུ་ཡོངས་གྲགས་དངོས་སུ་འབྲེལ་གཏུག་བྱེད་རྒྱུར་ནན་སྐུལ་བྱས་ཏེ། བོད་མི་མང་གི་རེ་འདུན་ལ་རྒྱབ་སྐྱོར་བྱེད་རྒྱུར་རྒྱལ་སྤྱིའི་ཐུན་མོང་གི་ལས་འགུལ་ཞིག་སྤེལ་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ཨེ་རི་ནེ་རོས་ལིཊ་ནན་མཆོག་གིས་གསུང་བཤད་ཀྱི་ནང་ལ། For over 60 years, the communist regime in Beijing has refused to allow this kind, compassionate man to come home. རྒྱ་ནག་སྲིད་གཞུང་གིས་བརྒྱུད་རིམ་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁྱད་ཆོས་དེ་དག་རྩ་མེད་གཏོང་རྒྱུར་དམིགས་པའི་སྲིད་བྱུས་ལག་ལེན་བསྟར་བཞིན་པ་དང་། བོད་མི་རྣམས་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཀྱང་དམ་དྲག་བྱེད་བཞིན་འདུག་བོད་མི་མང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་ལོ་60་ཙམ་གྱི་རིང་ལ་བཙན་བྱོལ་དུ་གནས་འཁོད་པ་འདི་ནི་ཤིན་ཏུ་ཡིད་སྐྱོའི་གནས་ཚུལ་ཡིན་པས། ཨ་མི་རི་ཀའི་སྲིད་གཞུང་གིས་བོད་ཀྱི་གནད་དོན་དེ་ཟུར་འཇོག་བྱས་ཚེ། དེ་ནི་བོད་མི་ཙམ་མ་ཡིན་པར་ཨེ་ཤི་ཡ་ཡོངས་ཀྱི་ཐོག་ལ་མཇུག་འབྲས་ངན་པ་ཞིག་ཡོང་ངེས་ཡིན་པར་བརྟེན། ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་མི་མང་གི་རྒྱབ་གཉེར་དཔུང་རོགས་བྱས་ཏེ། རྒྱ་ནག་གི་བཙན་གནོན་དབང་ཤེད་ཇེ་ཆེར་འགྲོ་བཞིན་པ་འདི་ལ་ཁ་གཏད་གདོང་ལེན་བྱེད་རྒྱུར་ནུས་ཤུགས་གཅིག་སྒྲིལ་བྱེད་དགོས་ཞེས་གསུངས་ཡོད་པ་རེད།